ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་སུ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་རྣམ་པ་ཚོར་ཐོག་མ་ངོ་སྤྲོད་ཞུ་རྒྱུ་དེ་ཡིན་ན། དགྲ་བཅོམ་པ་ཟེར་བ་གི་འཕྲུལ་རིག་ལག་རྩལ་ཁང་ཞིག་ཡིན། འཕྲུལ་རིག་ལག་རྩལ་ཁང་འདི་ནི་རྒྱ་གར་ལྷོ་ཕྱོགས་སུ་ཡོད་པ་གི་བོད་ཀྱི་ན་གཞོན་ཁག་ཅིག་གིས་བཙུགས་པ་ཞིག་རེད་ལ། ཡང་དགྲ་བཅོམ་པ་ཞེས་པ་གི་དྲ་ཚིགས་སུ་བལྟས་ཏེ། ང་ཚོས་དགྲ་བཅོམ་པ་བརྡ་འཕྲིན་ལག་རྩལ་ཁང་གིས་བརྡ་འཕྲིན་དང་འབྲེལ་བ་ཡོད་པ་གི་ཕྱོགས་ལས་ཅི་ཞིག་གནང་བཞིན་པ་ལ་མཉམ་དུ་ལྟ་ཆོག་དབྱིན་ཡིག་གི་ནང་དགྲ་བཅོམ་པ.com་ཞེས་པ་འདི་ལས་ཤེས་གསལ་ལྟར་ན། ཁོ་ཚོས་གཙོ་བོ་ང་ཚོའི་ཁ་པར་དཔེར་ན་ཀུ་ཤུ་མ་ལག་ཡིན་པ་དང་ཨན་ཌྲོ་ཡིཌ་བཅས་ཀྱི་ནང་དུ་སྐོར་ཆས་གསར་བ་ཨེབ་ཞེས་པ་དེ་བཟོ་བཞིན་པ་དང་། ཡང་དྲ་ཚིགས་གསར་བཟོ་དང་ཐད་གཏོང་རམ་འདེགས་ཀྱི་བརྡ་འཕྲིན་ལག་རྩལ་ཁང་ཞིག་རེད་འདུག་འདི་ནི་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་ན་གཞོན་བཞི་ཡིས་གསར་འཛུགས་གནང་བ་དང་། ད་ལྟ་བརྡ་འཕྲིན་བཟོ་ལས་ལག་རྩལ་ཁང་གི་རྣམ་པས་ཕྱག་ལས་གཉེར་བཞིན་འདུག་གལ་ཏེ་ཁྱེད་ལ་སྐོར་ཆས་དང་དྲ་ཚིགས་དགོས་མཁོ་ཡོད་ཚེ། དགྲ་བཅོམ་པ་དྲ་ཚིགས་འདིའི་ནང་དུ་འབྲེལ་བ་བྱེད་ས་སོགས་འདུག་ཉེ་ཆར་བོད་ཀྱི་རྩོམ་པ་པོ་ནག་པོ་སྐལ་བཟང་ལགས་སྐུ་གྲོངས་སོང་བ་དེ་གནས་ཚུལ་གསར་བ་ཞིག་མ་རེད་དེ། ནག་པོ་སྐལ་བཟང་ལགས་སྐུ་གྲོངས་པའི་རྗེས་སུ་བོད་ཀྱི་དྲ་ལམ་དུ་མི་ཧ་ཅང་མང་པོ་ཞིག་གིས་ཁོང་གི་བརྩམས་སྒྲུང་རྣམས་ལ་བརྟེན་ནས་འཚར་ལོངས་བྱུང་ཚུལ་དང་། ཁོང་གིས་བོད་ཀྱི་རྩོམ་རིག་གི་ཐོག་ལ་ཕྱག་རྗེས་མི་དམན་པ་བཞག་ཡོད་ཚུལ་ལ་སོགས་པ་རྒྱུ་མཚན་བཤད་དེ། ཁོང་ལ་དྲ་ལམ་དུ་མྱ་ངན་བྱེད་མཁན་མང་པོ་བྱུང་སོང་། དེས་ན་ང་ཚོས་ཀྱང་དྲ་ལམ་གྱི་མི་ཚོས་མྱ་ངན་བྱེད་ས་གི་ནག་པོ་སྐལ་བཟང་ལགས་སུ་ཡིན་མིན་ལ་མཉམ་དུ་ལྟ། བོད་ཡིག་གི་ནང་དུ་གྲགས་གསལ་བརྩམས་སྒྲུང་སྐད་གྲགས་ཅན་ཀླུ་འབུམ་མི་མགོ་དང་འདྲེ་སྒྲུང་བྲེ་ཤ་ལང་བའི་མཚར་གཏམ། དམྱལ་ཟངས་ནང་ན་ཀུ་རེ་མེད་བཅས་ཀྱི་རྩོམ་པ་པོ་ནག་པོ་སྐལ་བཟང་གི་བརྩམས་སྒྲུང་ཁག་གིས་བོད་མི་ཚོ་ལ་བག་ཆགས་ཆེན་པོ་བཞག་ཡོད་ལ། རྒྱ་ཡིག་ཐོག་ཏུ་ཡང་བོད་ཀྱི་རིགས་རྒྱུད་དང་བྱུང་བ་ལ་སོགས་པ་བྲིས་མྱོང་། ཐེངས་འདིར་རྩོམ་པ་པོ་ནག་པོ་སྐལ་བཟང་ལགས་འདས་གྲོངས་སུ་ཕྱིན་པ་ལ། མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་བཙན་པོ་དྲ་བ། ཁ་བརྡ་དྲ་བ་སོགས་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་དྲ་ཚིགས་སུ་རྩོམ་པ་པོ་དམ་པ་དེ་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་སོགས་བཀོད་ནས་མྱ་ངན་དང་རྗེས་དྲན་ཞུས་སོང་། རྒྱ་གར་ལྷོ་ཕྱོགས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ཉི་མ་ཁ་ཤས་ཀྱི་སྔོན་མཇུག་བསྒྲིལ་བ་དང་། ཡང་ལྷོ་ཕྱོགས་བོད་མི་བཞིའི་ཕྱོགས་ནས་མོན་གྷོ་གཞིས་སྒར་གྱི་རྐང་རྩེད་སྤོ་ལོ་རུ་ཁག་ལ་མཐའ་མ་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་སོགས་གནས་ཚུལ་གསར་བ་མ་རེད་དེ། རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་གོ་རིམ་ཧྲིལ་བོ་དྲ་ལམ་དུ་ཐད་གཏོང་བྱས་ཡོད་པ་དང་། ཡང་ལྟ་མཁན་ཡིན་ན་ཡང་མང་པོ་བྱུང་སོང་། ཕ་ཡུལ་དྲ་ཚིགས་ཀྱི་ངོས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འབྲེལ་ཐག་ཅིག་ཡོད་པ་དེ་བརྒྱུད་པ་དང་། ཡང་ན་ཡུ་ཊུབ་དྲ་བརྙན་དང་ཐུབ་པ། GCMGC་བརྒྱུད་དེ་ཉི་མ་10འི་རིང་གི་ཐད་གཏོང་རྣམས་བཏང་སོང་། དྲ་ལམ་དུ་ཐད་གཏོང་ལ་ལྟ་ཞོར་དུ་ཡིག་ཐོག་ནས་ལྟ་མཁན་ཚོས་དྲ་ལམ་ནས་གླེང་མོལ་བྱེད་ཆོག་པ་དང་། ལྟད་མོ་དང་མཉམ་དུ་རང་གི་ཚོར་བ་དང་མཐོང་སྣང་བཤད་པ་སོགས། ཧ་ལམ་མི་མང་པོ་ཅིག་མཉམ་དུ་ས་གནས་གཅིག་ལ་འཛོམས་ཏེ་རྩེད་མོ་ལ་ལྟ་བཞིན་པ་ལྟ་བུའི་ཚོར་བ་སྤྲོད་ཀྱི་ཡོད་པ་ཡང་བཤད་མཁན་འདུག་ཐད་གཏོང་སྐབས་སུ་ལྟ་མཁན་མི་1000་ལས་བརྒལ་བ་རེ་ཡོད་ལ། ཡང་ཐད་གཏོང་ཚར་རྗེས་སུ་བསྐྱར་དུ་ལྟ་མཁན་དེ་ལས་མང་བ་ཡོད་པ་བཤད་ཀྱི་འདུག་པར་འདི་དག་ནི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་སྐབས་སུ་པར་བ་ཚོས་རྩེད་མོ་མགོ་ནས་མཇུག་བར་དུ་བརྙན་པར་ཐད་གཏོང་གི་ལས་ཀར་ཞུགས་པའི་ཟུར་ཞིག་རེད་འདུག་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ལོ་གསུམ་གྱི་གོང་ཙམ་ནས་གཞི་ནས་དྲ་ལམ་དུ་ཐད་གཏོང་བྱ་རྒྱུའི་འགོ་བརྩམས་པ་རེད་འདུག་དེ་ཡང་བོད་ཀྱི་རྩེད་རིགས་ཚོགས་ཆུང་དང་ཕ་ཡུལ་གསར་ཁང་མཉམ་ལས་ཀྱི་ཐོག་ནས་ལོ་རེའི་རྐང་རྩེད་སྤོ་ལོ་འགྲན་བསྡུར་རྣམས་དྲ་ལམ་དུ་ཐད་གཏོང་བྱེད་བཞིན་པ་རེད་འདུག་སྐལ་བཟང་རིན་ཆེན་ལགས་ཡིན་ན་ཐད་གཏོང་གོ་རིམ་ཧྲིལ་བོ་ལ་དོ་དམ་བྱེད་མཁན་དང་། ཡང་ཕ་ཡུལ་དྲ་ཚིགས་ཀྱི་རྩོམ་སྒྲིག་པ་རེད། ངས་ཁོང་ལ་ད་ལོའི་ཐད་གཏོང་སྐབས་ཀྱི་བརྒྱུད་རིམ་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། ང་ཚོ་མང་ཚོགས་འགོ་བཙུགས་དུས་ཙམ་པ་ལ་དཀྱིལ་ལ་ཡང་འགག་འགྲོ་ཡ་དེ་འདྲ་ཡོད་རེད་བ། ཆད་འགྲོ་ནས་དྲ་རྒྱའི་དཀའ་ངལ་ད་དེ་འདྲ་འཕྲད་ཀྱི་ཡོད་རེད་བ། ད་ད་ལོ་ཅེས་དེ་འདྲའི་དཀའ་ངལ་ཁྱོན་ནས་འཕྲད་ཡོད་མ་རེད། ཐད་ཀར་དྲ་རྒྱའི་གི་མཐུན་རྐྱེན་སྦྱོར་ད་དེ་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ཨེར་ཇལ་དི་ཡོད་རེད་བ། ཁོ་རང་ཚོས་ཀྱི་རིན་མེད་ཐོག་ནས་སྦྱིན་བདག་གནང་བ་རེད། ཁོ་རང་ཚོས་ཀྱི་དེ་དྲ་རྒྱ་གི་མཐུན་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཤག་འདི་བེད་སྤྱོད་བཏང་ད་ལྟ་ང་དེ་སྐད་ཆ་བཤད་བསྡད་ཡོད་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་གཅིག་འདི་རེད་ཤག་ང་ཚོ་སྟོན་དུས་ཙམ་པ་ནམ་རྒྱུན་ད་ཅིག་སོ་སོའི་གློག་ཀླད་ཡིན་ནའི་རེད། ལག་ཐོག་ཁ་པར་ནང་ལྟ་མཁན་འདི་གས་འདི་སྤོ་ལོ་ལྟ་དུས་ག་རེ་དགོས་ཀྱི་ཡོད་ཟེར་ན། ལྟད་མོ་ཁོ་རང་སྤོ་ལོ་རྩེ་བ་དེ་མ་ཡིན་པ། དེའི་སྒང་གི་རྩེད་མོ་རྩེ་ཚར་ནས་དུས་ཚོད་ག་ཚོད་ཕྱིན་ཡིན་མེད། སྤོ་ལོ་སུས་སུ་ལ་ག་ཚོད་བླུགས་ཡོད་མེད། སུ་ལ་ཅིག་ག་ལབ་དགོས་རེད། རྩེད་མོ་ཡག་པོ་མ་རྩེ་བའི་གི་ཉེས་པ་བཏང་གི་འདུག་བ། ཁོང་ཚོ་ཤོག་གུ་སེར་པོ་སྟོན་དམར་པོ་སྟོན་བྱས་འདི་སུ་ལ་རག་ཡིན་མེད། དེ་གས་ཆ་ཚང་ཕ་གིར་ཐད་སྲིང་བྱས་པའི་སྐབས་ལ་སྟོན་ཐུབ་པ་དགོས་ཀྱི་ཡོད་རེད། ད་དེ་སྟོན་ཐུབ་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་དེ་སྟོན་ཡ་ལ་ཡང་མཐུན་རྐྱེན་མང་པོ་ཞིག་དགོས་འདུག་དེ་ལ་ཡང་ནི་འགྲོ་སོང་འགྲོ་གི་འདུག་ད་ད་ལྟ་ང་ཚོ་ཐེབས་ཆག་ཅིག་སྔོན་མ་ང་ཚོ་དང་པོ་འགོ་བཙུགས་པའི་སྐབས་ལ་སྒང་དེ་དུས་ཚོད་དེ་ཡོད་མ་རེད། སྤོ་ལོ་སུ་དང་སུ་རྩེ་གི་ཡོད་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། ཨ་ནི་སུས་སུ་ལ་བླུགས་པ་སྟོན་ཐུབ་ཀྱི་ཡོད་མ་རེད། ད་རྩེད་མོ་རྩེ་བ་ཙམ་མ་གཏོགས། ད་ད་ལྟའི་ཆ་ལ་རྩེད་མོ་རྩེ་མཁན་རུ་ཁག་གཉིས་དེ་གི་མིང་། རུ་ཁག་གཉིས་དེ་གི་སྒང་ལ་ཡ་སྟོད་ཐུང་ག་རེ་གོན་མིན་དེ་ཚོན་ཁྲ། ཨ་ནི་དུས་ཚོད་དེ་གས་སྟོན་ཐུབ་ཀྱི་ཡོད་རེད། ལྟ་མཁན་དཔེ་དཔེ་མང་རུ་ཕྱིན་ཤག་ད་ད་རེས་ཁ་སང་ལག་ཐོག་ཁ་པར་དང་དེ་འདྲ་ཚང་མ་ལ་ཡོད་རེད་བ། བྱས་ཙང་ལག་ཐོག་ཁ་པར་བརྒྱུད་ནས་ཨ་ནི་ག་རེ་ཟ་ད་ལྟ་དེ་སྦེང་ལོར་རྟེན་གཞི་བྱས་པའི་ཡང་དགྲ་བཅོམ་པ་ད་ལྟ་མཉེན་ཆས་བཟོ་མཁན་འདུག་བ། ལག་ཐོག་ཁ་པར་ཆེད་དུ་མཉེན་ཆས་བཟོ་མཁན་ཁོང་ཚོས་ཀྱི་སྤོ་ལོ་རྩེ་གི་རྩེ་གི་ལ་ཡ་ཨ་ནི་སྤོ་ལོ་བླུག་མཁན་སུ་ཡིན་པ་དང་། ཨ་ནི་གཅིག་སྤོ་ལོ་རྩེ་མཁན་གཅིག་ལ་ཡ་ད་ལྟ་ཤོག་གུ་སེར་པོ་དང་དམར་པོ་དེ་འདྲ་སྟོན་ཡ་ཡོད་དེ་སུ་ལ་རག་ཡིན་མེད། ད་ལྟ་ང་ནམ་རྒྱུན་ནས་ རྒྱལ་སྤྱིའི་ནང་ལོགས་ལ་རྩེད་མོ་རྩེ་དུས་ཙམ་པ་འགྲོ་སྟངས་ཡོད་རེད་བ། དེ་གའི་ཆ་ཚང་ཁོ་རང་ཚོ་གི་ལས་བྱེད་ཐང་བཞག་བྱས་ནས་དེའི་ཞོར་ལ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་ད་མཐུན་རྐྱེན་གྱི་ཆ་ནས་རེད། གང་ལྟར་ལྟད་མོ་ལྟ་མཁན་གྱི་ཆ་ནས་རེད། ཞེ་པོ་ཅིག་གི་ཡར་རྒྱས་ཕྱིན་ཡོད་རེད། ཨ་ནི་ལྟ་མཁན་མང་པོ་ཞེ་དྲག་འདུག་ཨ་ནི་ཅིག་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཀྱི་རྩེད་འགྲན་འདི་ཨ་ནི་སྔར་ལས་ལྷག་པ་གི་ག་ལབ་དགོས་རེད། སྙན་གྲགས་ཆེ་རུ་ཅིག་ཕྱིན་ཤག་ཡང་སྐལ་བཟང་རིན་ཆེན་ལགས་ཀྱིས་མ་འོངས་པ་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་ཐད་གཏོང་སྐབས་སུ་ཆ་རྐྱེན་དང་གནས་སྟངས་གང་དག་ཡར་རྒྱས་འགྲོ་དགོས་པའི་སྐོར་ནས་ཀྱང་བསམ་ཚུལ་འདི་ལྟར་གསུངས་བྱུང་། ད་འདི་ཐད་ཀར་རྒྱང་སྲིང་བྱེད་དུས་ཙམ་པ་ལ་ཡ་ཨ་ནི་ནམ་རྒྱུན་ད་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་རྩེ་དུས་ཙམ་པ་ལ་ད་པར་ཆས་30་ལས་ལྷག་དེ་འདྲ་ཡོད་རེད། པར་ཆས་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་ད་པར་རྒྱག་མཁན་མང་པོ། ད་མི་ཕལ་ཆེར་ངས་ཐུག་ཚོད་དཔག་བྱས་པ་ནི་མི་50 60་གི་ད་ལས་ཀ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་པར་ཆས་གསུམ་མ་ཞིག་ཡོད་མ་རེད། དེ་པར་ཆས་གསུམ་དེ་གི་ད་ཐང་ཆེན་པོ་འདི་ཁྱབ་དགོས་ཀྱི་ཡོད་རེད། ད་སྤོ་ལོ་འདི་ད་ག་པར་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད་བ། ད་འདི་ཚོད་དཔག་བྱས་བྱས་གང་ལྟར་ལྟད་མོ་ལྟ་མཁན་ལ་ཡ་སྤོ་ལོ་འདི་ད་རྩེད་མོའི་གི་ད་དབྱིངས་འདྲ་བོ་ཅིག་རེད། འདི་མ་བརླག་པའི་ཐོག་ནས་སྟོན་དགོས་ཀྱི་ཡོད་རེད་བ། དེ་གི་ད་ང་ཚོ་དཀའ་ངལ་འཕྲད་རེད། ད་པར་ཆས་མང་པོ་ཡོད་ན་ཨ་ནི་ང་ཚོའི་ལས་ཀ་འདི་དཔེ་ལས་སླ་རུ་འགྲོ་གི་ཡོད་རེད། སྔོན་མ་ཡིན་ན་ད་སྤོ་ལོ་རྩེ་ས་ག་པར་རྩེ་གི་ཡོད་ན་དེ་ལ་རྩེ་བ་མ་གཏོགས་ཅིག་དྲ་རྒྱ་ཐོག་ལ་མཐོང་གི་ཡོད་མ་རེད་བ། དེ་མཐོང་གི་མི་འདུག་ཙམ་པ་ལ་ཡ་རྩེད་མོ་རྩེ་མཁན་ཡིན་ནའི་ཅིག་མདུན་ལ་པར་ཆས་འཁྱེར་ཕྱིན་པ་ཡིན་ན་ཁོ་རང་ཚོ་ངོ་ཚ་ཡ་དེ་འདྲ་ཡོང་གི་འདུག་བ། ད་དེང་སང་ད་ཅིག་མཉེན་ཆས་ནང་ལ་ཐོན་གྱི་ཡོད་རེད། དྲ་རྒྱའི་ཐོག་ལ་ཐོན་གྱི་ཡོད་རེད། ད་ངོ་དེབ་ད་ཅིག་མང་པོ་ཅིག་ནང་ཐོན་གྱི་ཡོད་རེད་བ། དེ་ཐོན་གྱི་འདུག་ཙམ་པ་ཁོ་རང་ཚོ་ཡིན་ནའི་ད་དེང་སང་པར་བརྒྱབ་པ་ཡིན་ན་དགའ་པོའི་ངང་ནས་ཚུར་ཐོན་ཡོང་བྱས། ཅིག་སྤོ་ལོ་རྩེད་མཁན་གྱི་པར་བརྒྱབ་དུས་ཙམ་པ་ཁོ་རང་ཚོ་ལངས་སྟངས་དང་དེ་གའི་ཆ་ཚང་རྒྱལ་སྤྱིའི་རྩེད་འགྲན་པ་ག་རེ་བྱེད་པ་ཆ་ཚང་ཁོ་ཚོས་བྱེད་ཀྱི་འདུག་ཨ་ནི་མདུན་ལ་པར་ཆས་འཁྱེར་བྱས་ཕྱིན་པ་ཡིན་ན་ཁོ་རང་ཚོ་ངོ་ཚ་སྣང་འདྲ་དེ་ཁྱོན་ནས་མི་འདུག་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་སྤོ་ལོ་རྩེད་མཁན་མང་པོ་ཅིག་གི་ཚུར་སྤྱི་ཚོགས་ཀྱི་ཐོན་ཡོང་ཡ་དང་ཨ་ནི་འདི་གི་ད་ཅིག་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་དེ་གའི་མང་པོ་ཅིག་ལ་ཁྱད་པར་འགྲོ་གི་འདུག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནི་རང་རེའི་བཙན་བྱོལ་བོད་མི་ཚོ་ལ་མཚོན་ན་ས་གནས་གང་དུ་རྩེས་ན་དེ་རུ་བོད་མི་ཚོ་མཉམ་འཛོམས་ཀྱིས་རྩེད་རིགས་ཀྱི་ཁྲོད་དུ་སེམས་པ་མཉམ་དུ་གཡེང་ཆོག་པ་མ་ཟད། ཡང་དྲ་ལམ་དུ་ཐད་གཏོང་བྱས་པ་ཡིས་བོད་མི་ཚོ་མཉམ་འཛོམས་དང་མཉམ་རུབ་ཀྱི་ཚོར་བ་ཞིག་སྤྲོད་ཐུབ་ཀྱི་ཡོད་པ་བཤད་མཁན་འདུག་དེ་ལྟར་རུང་ཡང་ཆ་རྐྱེན་དང་ཆེད་ལས་སོགས་གང་གི་ཐད་ནས་རྒྱལ་ཁབ་ཡོད་པ་ཚོ་དང་བསྡུར་ཐབས་མེད་ཀྱང་རིམ་བཞིན་ཡར་རྒྱས་འགྲོ་བཞིན་པ་གི་རྣམ་པ་མངོན་གསལ་དོད་པོ་ཡོད་པ་རེད། གཞན་ཡང་རྐང་རྩེད་སྤོ་ལོ་ཐད་གཏོང་ལ་ཕ་ཡུལ་གསར་ཁང་གིས་སྔ་ཕྱིར་རྐང་འགན་གཙོ་བོ་བཞེས་ཀྱིན་ཡོད་པ་རེད་འདུག་ཞོར་དུ་རྣམ་པ་ཚོ་ལ་ཕ་ཡུལ་གསར་ཁང་འདི་ངོ་སྤྲོད་བྱ་རྒྱུ་ཡིན། ཕ་ཡུལ་ནི་རང་དབང་གི་ཐོག་ནས་བོད་ཀྱི་གནས་ཚུལ་རྣམས་དུས་ཐོག་དུས་ཐོག་ལ་མཁོ་སྤྲོད་བྱེད་པ་གི་དྲ་ཚིགས་གསར་ཁང་ཐོག་མ་གི་གྲས་ཡིན་པ་མ་ཟད། དྲ་ཚིགས་ཁོ་ནའི་ཐོག་ནས་སྤེལ་བའི་མི་སྒེར་བ་གི་རང་དབང་གི་གསར་འགྱུར་དྲ་ཚིགས་རྙིང་ཤོས་གི་གྲས་ཡིན། གཙོ་བོ་བོད་ཕྱི་ནང་གི་སྐབས་བབ་གནས་ཚུལ་དུས་ཐོག་ལ་དབྱིན་ཡིག་གི་ཐོག་ནས་དྲ་ཚིགས་སུ་སྤེལ་བ་དང་། ཡང་བསམ་ཚུལ་རྩོམ་ཡིག་སྤེལ་ས་དང་དྲ་ལམ་གླེང་མོལ་ཁོར་ཡུག་སོགས་ཀྱང་ཐོག་མ་བསྐྲུན་མཁན་གྱི་ཁོངས་ཀྱི་གསར་ཁང་གཅིག་ཡིན། གོང་ནས་སྐད་ཆ་བཤད་མཁན་སྐལ་བཟང་རིན་ཆེན་ལགས་ནི་ཕ་ཡུལ་གསར་ཁང་བཙུགས་པ་ནས་གསར་འགོད་པ་གནང་བ་དང་། ད་ལྟ་ཕ་ཡུལ་གསར་ཁང་གི་རྩོམ་སྒྲིག་པ་གནང་སྟེ་མི་ལོ་18་ཀྱི་རིང་ལ་ཕ་ཡུལ་གསར་ཁང་དང་མཉམ་དུ་ལས་ཀ་བྱས་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཉི་མ་ལྷ་ས་ཞེས་སྨན་བླ་སྐྱབས་ཀྱིས་ཚིག་བརྩམས་ཤིང་བཀྲ་ཤིས་ཚེ་བརྟན་གྱིས་དབྱངས་བརྩམས་པ། གཞས་མ་གསར་བ་ཕུན་ཚོགས་སྒྲོལ་མ་ལགས་ཀྱིས་བཏང་བའི་ཉི་མ་ལྷ་ས་ཟེར་བ་གི་གཞས་དེ་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།